གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་བོད་ཀྱི་བང་ཆེན་གྱི་ངོ་སྤྲོད་སྨོན་ལམ་ནང་ལ་ཡང་། བཀའ་བརྒྱུད་སྨོན་ལམ་གྱི་གཏོར་མ་བཞེངས་སྟངས་དང་འབྲེལ་བའི་བཅར་འདྲི་ཁ་ཤས་བྱེད་ཀྱི་ཡིན། ད་རིང་ང་ཚོའི་བཅར་འདྲི་དེའི་ཆེད་དུ་ཡང་རོང་སྟོན་དགོན་པའི་གི་མཁན་པོ་ཀརྨ་གསལ་དར་ལགས་གདན་འདྲེན་ཞུས་ཡོད། ཨ་ནི་ཐོག་མར་ཁྱོད་ཀྱིས་ངོ་སྤྲོད་ཅིག་གནང་རོགས་བྱེད། ལགས་སོ། བོད་ཀྱི་བང་ཆེན་གྱི། དེ་རིང་བཀའ་བརྒྱུད་སྨོན་ལམ་གྱི་ཆ་ཤས་དེ་ནས་གཏོར་མ་བཞེངས་སྟངས་ཀྱི་སྐོར་ལ་བརྙན་ཐུང་གི་གོ་སྐབས་གནང་བ་དེ་ལ་ཐོག་མར་བོད་ཀྱི་བང་ཆེན་གྱི་ལས་སྣེ་མོ་བ་ཡོངས་ལ་ཐུགས་རྗེ་ཆེ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་དང་ཆབས་ཅིག་ཏུ་དེ་ནས་ད་ཐེངས་བོད་ཀྱི་བང་ཆེན་དང་འབྲེལ་བའི་ཐོག་ནས་ངོ་སྤྲོད་མེ་ལོང་འདིའི་ཐོག་ལ་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་གུས་པས་བཀའ་བརྒྱུད་སྨོན་ལམ་གྱི་ཚབ་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ང་ལ་ཆ་མཚོན་པ་ཡིན་ན། དེ་ནས་གདན་ས་རུམ་བཏེག་གི་ད་ལྟ་མཁན་པོའི་མཚན་གནས་ཀྱི་ཐོག་ནས་འདུག་སེ་བཀའ་བརྒྱུད་དགུན་ཆོས་ལ་མར་བཅར་ནས་དེའི་ཞོར་ལ་དེ་ནས་བཀའ་བརྒྱུད་སྨོན་ལམ་དང་འབྲེལ་བའི་དེ་ནས་གཏོར་མ་བཞེངས་སྟངས་ཐོག་ལ་འདུག་སེ་བཅར་འདྲི་དང་ལེན་ཞུས་ཡིན། གང་ཡིན་ཟེར་ན་བཀའ་བརྒྱུད་སྨོན་ལམ་གྱི་ལས་སྣེ་ཅིག་ཆགས་བསྡད་པ་ཡིན་དུས་ཙང་ནས་དེ་ནས་བཀའ་བརྒྱུད་སྨོན་ལམ་དང་འབྲེལ་བའི་གཏོར་མ་བཞེངས་སྟངས་དེ་ཧ་ཅང་ནས་དེ་ནས་གལ་ཆེན་པོ་ཅིག་དང་དོན་ཆེན་པོ་ཅིག་དེ་འདྲས་ཅིག་ཆགས་བསྡད་པ་ཡིན་དུས་ཙང་ནས་དེའི་ཐོག་ལ་བཅར་འདྲི་དེ་དང་ལེན་ཅིག་ཞུས་ཡོད་ཟེར་རྣམ་པ་ལྷན་རྒྱས་ལ་ཐོག་མར་དེ་འདྲ་ཞུ་ཡ་ཡིན། ལགས་སོ་རྒན། ཨ་ནི་རྒན་ད་ལྟ་བཀའ་བརྒྱུད་སྨོན་ལམ་གྱི་ཆེད་དུ་ད་ལྟ་གཏོར་མ་བཞེངས་ཀྱི་འདུག་ཨ་ནི་རེད། བཀའ་བརྒྱུད་སྨོན་ལམ་དེ་ད་ག་དུས་ཚོགས་འཆར་ཡོད་རེད། ཨ་ནི་ད་ལྟ་བཀའ་བརྒྱུད་སྨོན་ལམ་གྱི་གཏོར་མ་བཞེངས་མཁན་ག་ཚོད་ཡོད་རེད། ཨ་ནི་བཞེངས་ཡ་དེ་ཡང་ཉི་མ་ཁ་ཤས་ཀྱི་འགོ་ཚུགས་ཡོད་སོང་བ། ག་དུས་ནས་འགོ་ཚུགས་པ་རེད། སྤྱིར་བཏང་ད་བཀའ་བརྒྱུད་སྨོན་ལམ་དེ་1983་ལོ་ནས་དེ་འདྲའི་དབུ་འཛུགས་གནང་རེད། དེ་ནས་དབུ་འཛུགས་གནང་མཁན་དེ་ཐོག་མར་སྐྱབས་རྗེ་བདེ་བར་གཤེགས་པ་ཀརྨ་རིན་པོ་ཆེ་ཁོང་ཆགས་བསྡད་ཡོད་རེད། དེ་ནས་ཁོང་གིས་དེ་ནས་1983་གི་བོད་ཟླ་11་པ་གི་ཚེས་8་ནས་དབུ་འཛུགས་གནང་ནས་དེ་ནས་ཚེས་15་བར་དུ་ལ་འདུག་སེ་ཐོག་མར་གནས་མཆོག་རྡོ་རྗེ་གདན་འདི་ན་དེ་འདྲ་བྱས་ནས་ཚོགས་གནང་ཡོད་རེད། དེ་ནས་ད་ཁོང་གིས་དེ་ནས་1983་ནས་དེ་ནས་1989་བར་དུ་ད་ལོ་6་རིང་ལ་ཐུགས་འགན་དེ་བཞེས་བྱས་ནས་དེ་ནས་ཁོང་དེ་ནས་1989་ལོ་ལ་དེ་ནས་དགོངས་པ་ཞི་བར་དུ་གཤེགས། ཞི་བར་དུ་གཤེགས་པའི་རྗེས་སུ་དེ་ནས་སྐྱབས་རྗེ་འབུ་དགའ་རིན་པོ་ཆེ་གིས་རྒྱུན་སྐྱོང་གནང་། ཐུགས་འགན་བཞེས་ནས་འབུ་དགའ་རིན་པོ་ཆེ་གིས་མུ་མཐུད་ནས་གནས་མཆོག་རྡོ་རྗེ་གདན་ལ་ད་བཀའ་བརྒྱུད་སྨོན་ལམ་དེ་མུ་མཐུད་ནས་འདུག་སེ་ཚོགས་ནས་ལོ་13་ཙམ་རིང་ལ་དེ་ནས་སྐྱབས་རྗེ་བདེ་བར་གཤེགས་པ་འབུ་དགའ་རིན་པོ་ཆེ་མཆོག་གིས་དེ་ནས་ཐུགས་འགན་བཞེས་ནས་སྨོན་ལམ་དེ་མུ་མཐུད་ནས་འདུག་སེ་ཚོགས་གནང་རེད། དེ་ནས་ད་ལྟ་སྤྱི་ལོ་2000་པའི་ལོ་ལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འགྲོ་དོན་འཕྲིན་ལས་དབང་གི་རྡོ་རྗེ་མཆོག་བཙན་བྱོལ་ལ་དེ་ནས་ཆིབས་བསྒྱུར་བསྐྱངས་ནས་དེ་ནས་ད་སྨོན་ལམ་གྱི་ཚོགས་མགོན་ལ་དེ་འདྲ་བྱས་ནས་ཕེབས། ཕེབས་ནས་དེ་ནས་2004་ནས་དེ་ནས་རྒྱལ་དབང་ཀརྨ་པ་17་པ་ཨོ་རྒྱན་འགྲོ་དོན་འཕྲིན་ལས་དབང་གི་རྡོ་རྗེ་མཆོག་གིས་དེ་ནས་བཀའ་བརྒྱུད་སྨོན་ལམ་ཆེན་མོ་འདི་དེ་ནས་ད་འདུག་ཟེར་ནས་གྲ་རྒྱས་ཕུན་སུམ་ཚོགས་པ་ཅིག་འོ་དེ་འདྲ་ཅིག་གནང་རེད། དེ་ནས་གནང་ནས་ད་གཏོར་མ་དེ་ད་སྤྱི་ཡོངས་ཀྱི་ཆ་ནས་དེ་ནས་2005་ལོ་ལ་འདུག་སེ་ད་སྨོན་ལམ་གྱི་ཚོགས་མགོན་ལ་དེ་འདྲ་བྱས་ད་རྒྱལ་དབང་ཀརྨ་པ་ཕེབས་ཡོང་དུས་དེ་ནས་མཆོད་པ་དེ་ཧ་ཅང་གི་གལ་ཆེན་པོ་ཅིག་དེ་ནང་ནས་མཆོད་པ་དེ་ཡང་དེ་ནི་དམིགས་བསལ་གྱི་དེ་ནི་གཏོར་མ་དེ་ཚོ་དཔེ་གལ་ཆེན་པོ་ཅིག་འདུག་སེ་ཆགས་བསྡད་པ་ཅིག་དེ་ཡང་དེ་ནི་དད་ལྡན་སྦྱིན་པའི་བདག་པོ་རྣམས་དང་དེ་ནི་ད་རྒྱལ་དབང་ཀརྨ་པ་དབུ་བཞུགས་ཀྱི་ཐོག་ནས་དེ་ནི་དགེ་འདུན་འདུས་པ་རྒྱ་མཚོ་ཡོངས་སུ་རྫོགས་པ་གི་བསོད་ནམས་ཀྱི་ཚོགས་བསགས་ཡག་གི་དེ་ནས་ཐབས་ལམ་རྨད་དུ་བྱུང་བ་དེ་དེ་ནས་ང་རང་ཚོ་ད་གཏོར་མ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་རེད་ཟེར། འོ་དེ་འདྲའི་བྱས་ནས་ད་གནད་འགག་ཅིག་ཆགས་བསྡད་པ་ཡིན་དུས་ཙང་ནས་ད་རྒྱལ་དབང་ཀརྨ་པ་མཆོག་གིས་འདུག་སེ་དགོངས་པ་བཞེས་བྱས་ནས་དེ་ནས་གཏོར་མ་དེ་དཔེ་གྲ་རྒྱས་ཕུན་སུམ་ཚོགས་པ་ཅིག་འདུག་སེ་གནང་རེད། དེ་ཡང་དེ་ནས་ད་2004་ལོ་ནས་དེ་ དེ་ནས་ད་ལྟ་རྡ་རམ་ས་ལའི་ཉེ་འཁྲིས་རྒྱུད་སྟོད་དགོན་པ་ལ་དེ་ནས་ད་བཀའ་བརྒྱུད་སྨོན་ལམ་གྱི་དེ་ནས་མཆོད་དཔོན་རྣམ་པ་འདུག་ཟེར་ནས་དགོན་པ་ཁག་སོ་སོ་ནས་དེ་ནས་ཡ་མཆོད་དཔོན་རྣམ་པ་དེ་དེ་འདྲས་བྱས་ནས་རྒྱལ་དབང་ཀརྨ་པ་སྐུ་ཉེ་འཁྲིས་ལ་སྐད་བཏང་བྱས་ནས་དེ་ནས་ཐོག་མར་དེའི་ཐོག་ལ་ཟབ་སྦྱོང་གནང་ཡ་དང་དེ་ནས་དེ་འདྲའི་རྒྱུད་སྟོད་ལ་འདུག་སེ་དབུ་འཛུགས་གནང་ཡ་སྲིད་སུ་དེ་ནས་ད་2005་ནས་དེ་གནས་མཆོག་རྡོ་རྗེ་གདན་སྐབས་དེ་དུས་བཟང་སྤྱོད་ལྗོན་ཤིང་གི་ཉེ་འཁྲིས་དེ་ན་ད་བཀའ་བརྒྱུད་སྨོན་ལམ་དེ་འདུག་སེ་ཚོགས་གནང་དུ་ཡོད་རེད། དེའི་སྐབས་ལ་དེ་ནས་ད་གཏོར་མ་དེ་ཚོ་ཐམས་ཅད་འདུག་སེ་ནས་ད་རྗེས་འཁྲབ་ཡོད་པ་གཏོར་མ་རྒྱས་ཤིང་རྒྱས་པ་ཅིག་འདུག་སེ་བཞེངས་གནང་ཡ་ཅེས་འོ་དེ་འདྲ་བྱས་ནས་བྱུང་རེད། ཐོག་མ་བྱུང་སྟངས་འདྲ་དེ་ལ། ད་ལོ་དེ་གཏོར་མ་བཞེངས་མཁན་ནང་ལ་ཡང་ཁྱོན་མི་ག་ཚོད་ཟིན་ན་དགེ་རྒན་དང་སློབ་ཕྲུག་དང་ཚང་མ། ཨོ་དགེ་རྒན་ད་ད་ལོ་གཏོར་མ་བཞེངས་མཁན་ནང་ལོགས་ལ་དགེ་རྒན་དེ་འདྲ་བྱས་ནས་ད་ལྔ་ཙམ་ཅིག་འདུག་སེ་ཡོད་དེ། ད་ལྟ་མཆོད་དཔོན་གཙོ་བོ་ད་ཐུགས་འགན་བཞེས་འདུག་མཁན་དེ་མཆོད་དཔོན་འོད་ཟེར་སྙིང་པོ་དང་གཅིག་བྱས། དེ་ནས་བླ་མ་སངས་རྒྱས་དང་གཉིས་བྱས། བླ་མ་དགེ་ལེགས་དང་གསུམ་བྱས། དེ་ནས་བཀྲ་ཤིས་ཚེ་རིང་དང་། དེ་ནས་ད་ལྟ་བཞི་བྱས། ཀརྨ་བསམ་གཏན་དང་ལྔ་བྱས། དེ་ནས་ཁོང་རྣམ་པ་གི་རོགས་པ་མཆོད་དཔོན་དེ་ནས་69་ཙམ་ཅིག་ད་ད་ལོ་གི་དེ་ནས་བཀའ་བརྒྱུད་སྨོན་ལམ་ཐེངས་38་པ་འདིའི་ཐོག་ལ་འདུག་སེ་མཆོད་པ་བཞེངས་མཁན་ཁོང་རྣམ་པ་གཅིག་འོ་དེ་འདྲ་ཅིག་ཕེབས་བསྡད་ཡོད་རེད། ད་ལྟ་མཆོད་པ་བཞེངས་དང་བཞེངས་བཞིན་པ་ཅིག་འོ་ད་ལྟ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན་ལགས། ལགས་སོ་རྒན་ལགས། ཨ་ནི་ད་ལྟ་བཀའ་བརྒྱུད་སྨོན་ལམ་གྱི་རྒན་གྱིས་ད་ལྟ་གོང་དུ་གསུངས་པ་ནང་བཞིན་བཀའ་བརྒྱུད་སྨོན་ལམ་ཡང་གཏོར་མ་དེ་ཚོ་དཔེ་གྲ་རྒྱས་པོ་བཞེངས་ཀྱི་ལགས་སོ། ང་རང་ཡིན་ནའི་དངོས་སུ་མཇལ་མྱོང་ཡོད། དེ་འདྲ་སོང་རྐྱེན་ད་ལྟ་གཏོར་མ་བཀའ་བརྒྱུད་སྨོན་ལམ་གྱི་གཏོར་མ་བཞེངས་ཡ་དེ་ཆོས་ཕྱོགས་ཀྱི་ད་ང་ཚོ་ཆོ་ག་ཕྱག་ལེན་དེ་ཡང་བོད་རང་ནས་དར་རྒྱུ་ཡིན་ན་ཡང་ཅིག་རྒྱ་གར་ནས་དར་རྒྱུ་ཡིན་ན་དེ་ཅིག་དར་རྒྱུ་ལོ་རྒྱུས་འདྲ་ཅིག་ག་ནས་ཡིན་ན་དེ། འོ་རེད་རེད་རེད། ད་སྤྱིར་བཏང་ད་གཏོར་མ་དེ། དེ་ནས་ད་དེ་འདྲའི་གི་ང་ཚོ་གི་གལ་ཆེན་པོ་ཅིག་འོ་དེ་འདྲའི་གི་གཏོར་མ་ཟེར་ཡ་དེ་དཔེ་རྩ་ཆེན་པོ་ཅིག་བརྩི་དགོས་ཡ་ཅིག་དང་ང་རང་ཚོ་གི་དེའི་ཐོག་ལ་རྒྱུ་འགྲོ་སོང་ཡིན་ན་ཡང་དཔེ་ཤུགས་ཆེན་པོ་རྒྱག་དགོས་ཡ་ཅིག་དང་དེ་ནས་ད་ག་ནང་བཞིན་གི་དེ་ནས་དཀའ་ལས་ཡིན་ན་ཡང་ད་ཤུགས་ཆེན་པོ་རྒྱག་དགོས་ཡ་ཅིག་དེ་ནས་གཏོར་མ་ཟེར་ཡ་དེ་དཔེ་མི་སྲིད་རྩ་ཆེན་པོ་ཅིག་བརྩི་དགོས་ཡ་གི་རྒྱུ་མཚན་འདྲ་བོ་གནད་འགག་ཅིག་འོ་དེ་འདྲས་བྱས་ནས་མཐོང་འགྲོ་གི་ཡོད་དུས་ཙང་ནས་ད་དེ་ཡང་ཁུངས་ལུང་རྒྱུ་མཚན་ཡོད་ཡ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལ། ཁྱེད་ཀྱིས་གསུངས་པ་དེ་དཔེ་བདེན་པ་རེད། དེ་ནས་ད་དེ་བྱེད་དུས་ཙང་ནས་ད་དེ་ཐེངས་དང་པོ་ཅིག་བྱུང་ས་འདྲ་དེ་དེ་ནི་སངས་རྒྱས་ཀྱི་སྐུ་མདུན་ནས་དེ་འདྲའི་གཏོར་མ་དེ་བྱུང་བསྡད་ཡོད་ས་རེད། དེ་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་དེ་འདྲའི་ཅིག་ཆོས་དང་རིག་གཞུང་མང་ཆེ་ཤོས་དེ་དེ་ནས་ཆུ་མགོ་གངས་ལ་གཏུགས་པ་ནང་བཞིན་གྱི་དེ་ནས་ཆོས་ཀྱི་ཁུངས་དེ་རྒྱ་གར་ལ་དེ་འདྲ་བྱས་ནས་གཏུགས་བསྡད་ཡ་དང་ད་རིག་གཞུང་དེ་ཅིག་བོད་རང་ནས་དེ་འདྲ་བྱས་ཡར་དར་ཡོང་བ་ཅིག་གནད་དོན་ཆགས་ཀྱི་ཡོད་རེད་བ། འོ་ད་དེ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཆོས་ཚོགས་ཀྱི་ད་གཏོར་མ་གི་དེ་ད་བཞེངས་ཡ་དེ་ཚོ་ཐམས་ཅད་ཆོས་ཚོགས་ཀྱི་མཛད་རིམ་ཅིག་ཡིན་དུས་ཙང་ནས་དེ་ཡང་ཆོས་ཚོགས་དེ་ནང་པ་སངས་རྒྱས་པ་གི་ཆོས་ལུགས་དང་དེ་འདྲའི་འབྲེལ་བསྡད་པ་ཅིག་ཆགས་བསྡད་ཡོད། ཙང་ནས་དེ་ང་ཚོ་གི་ཆུ་མགོ་གངས་ལ་གཏུགས་པ་ནང་བཞིན་རྒྱ་གར་ལ་གཏུགས་ཀྱི་ཡོད་པ། རྒྱ་གར་ནས་དེ་སངས་རྒྱས་ཤཱཀྱ་ཐུབ་པ་ལ་དེ་འདྲའི་བྱས་ནས་གཏུགས་བསྡད་པ། དེ་ནས་ད་དེ་བྱེད་དུས་སངས་རྒྱས་ཀྱི་སྐུ་མདུན་ནས་དེ་འདྲའི་ད་ཆབ་གསང་གི་གཏོར་མ་ཟེར་ཡ་འདྲ་བོ་དང་དེ་ནས་མ་རྩ་གི་གཞི་རྩ་འདྲ་དེ་ནས་རྒྱ་གར་ནས་དེ་འདྲའི་བྱས་ནས་བྱུང་ཡོང་ཡ་ཅིག་འོ་དེ་འདྲའི་ཆགས་ཀྱི་ཡོད་ས་རེད། དེ་ནས་ད་དེ་བྱེད་དུས་ཙང་ནས་རྒྱ་གར་ནས་སངས་རྒྱས་སྐུ་མདུན་ནས་འདུག་སེ་ཆགས་དུས། སྤྱི་ལོ་དུས་རབས་སྔོན་ལ་ད་སངས་རྒྱས་ཕེབས་བསྡད་པའི་དུས་སྐབས་དེ་ནས་མར་བྱུང་ཡོང་ཡ་ཅིག་དུས་རབས་བདུན་པ་བརྒྱད་པ་དེ་ཚོ་སྐབས་ལ་གསང་སྔགས་ཀྱི་ཆོས་དེ་དར་རྒྱས་ཕུན་སུམ་ཚོགས་པ་ཤུགས་ཆེན་པོ་ཅིག་བོད་ཁ་བ་གངས་ཅན་ལྗོངས་དང་དེ་འདྲ་ལ་དེ་འདྲ་བྱས་ནས་བྱུང་ཡོང་དུས་ཙང་ནས་དེ་ནས་ང་ཚོ་བོད་ལ་དེ་ནས་གཏོར་མ་བཞེངས་ཡ། དེ་ནས་ཆོས་བརྒྱུད་ཚང་མ་ནང་ལོགས་ལ་དེ་འདྲ་བྱས་ནས་གཏོར་མ་བཞེངས་ཡ། དེ་ནས་གྲ་རྒྱས་ཕུན་སུམ་ཚོགས་པ་ཅིག་འདུག་སེ་བྱུང་བསྡད་ཡ་དེ་འོ་དེ་འདྲས་ཅིག་མར་སླེབས་ཡ་གི་ལོ་རྒྱུས་བརྒྱུད་རིམ་འདྲ་དེ་དེ་འདྲ་ཡིན་ས་རེད། དེ་ནས་དེ་བྱས་དུས་ཙང་ནས་ད་བཀའ་བརྒྱུད་པ་ནང་ལ་ཡང་དེ་ནང་བཞིན་བྱས་ནས་ད། ད་རྒྱལ་བ་བཀའ་བརྒྱུད་པའི་ནང་ལ་གཏོར་མ་བཞེངས་ཡ། ལྷག་པར་དེ་ནས་ད་འདི་གའི་བཀའ་བརྒྱུད་སྨོན་ལམ་གྱི་སྐབས་ནས་དེ་འདྲ་བྱས་ནས་གཏོར་མ་བཞེངས་ཏེ། སྤྱིར་བཏང་ཆ་ནས་ད་སྨོན་ལམ་དེ་བཀའ་བརྒྱུད་སྨོན་ལམ་ཟེར་ཡ་དེ་དེ་ནས་སྤྱིར་བཏང་སྨོན་ལམ་ཆེན་མོ་དེ་ཚོ་རྒྱལ་དབང་བདུན་པ་ཆོས་གྲགས་རྒྱ་མཚོའི་ སྐུ་དུས་ལ་སྒར་ཆེན་སྨོན་ལམ་ཆེན་མོ་ཟེར་ནས་དེ་ནས་ཀརྨ་སྒར་ཆེན་དེ་ཚོ་གི་ནང་ལོགས་ལ་ད་སྨོན་ལམ་དེ་གྲགས་ཅན་ཕུན་སུམ་ཚོགས་པ་ཅིག་དེ་འདྲ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་ས་རེད། འོ་དེ་འོ་བོད་རང་ལ། དེ་ནས་དེ་བྱེད་དུས་ཙང་ནས་ད་སྲིད་སུ་བོད་ཁ་བ་གངས་ཅན་གྱི་ལྗོངས་ན་ད་གཏོར་མ་གྲགས་ཅན་ཕུན་སུམ་ཚོགས་པ་དྲག་པོ་ཅིག་བཞེངས་ཡ་དེ་དེ་ནས་བོད་རང་ནས་དེ་ནས་རྒྱ་ཆེར་རྒྱ་སྐྱེད་དུ་འགྲོ་ཡ་དེ་འོ་དེ་འདྲ་ཅིག་ནས་བྱུང་ས་རེད་ལགས། བོད་ནང་ལ་གཏོར་མ་བཞེངས་དུས་ཙམ་པ་མང་ཆེ་ཤོས་ང་ཚོ་རྩམ་པ་དང་རྩམ་པ་གི་མང་ཆེ་རྩམ་པ་གི་བཞེངས་ཀྱི་ཡོད་རེད་བ། ཡིན་ན་ཡང་དུས་སང་ཁོ་ཡང་ཅིག་འགྱིག་འདྲ་བོ་དང་ཡང་ལྕགས་དང་དེ་འདྲ་གི་ཡང་ཅིག་སྟབས་བདེ་བོ་འདྲ་བོ་བྱས་ནས་ཡང་བཞེངས་ཀྱི་འདུག་ཡང་ཅིག་གཏོར་མ་བཞེངས་ཡ་ལ་ཡང་རྒྱུ་ཆ་འདྲ་བོ་ག་རེ་དགོས་པ་ཡིན་ན། ག་རེ་བཞེངས་ཀྱི་འདྲ་བོ་ཡིན་ན་ག་ལེ་ཡིན། ད་སྤྱིར་བཏང་གཏོར་མ་དེ་ལ་དེ་ནས་རྒྱུ་ཆ་དེ་ད་སོ་སོ་གི་ཚོགས་བསོད་ནམས་བསགས་ཡག་གི་དོན་དག་འདྲ་བོ་འདྲ་དེ་འདྲས་བྱས་ནས་ཆགས་བསྡད་པ་ཡིན་དུས་ཙང་ནས་རབ་བྱུང་ན་གསེར་དང་དེ་ནས་ཟངས་རིན་པོ་ཆེ་གི་རིགས་བྱས། དེ་ནས་གལ་སྲིད་དེ་ལྟར་མ་བྱུང་བ་ཡིན་ན་ཡང་དེ་ནས་ད་ཅིག་གཏོར་རྩམ་པ་དེ་ནས་བོད་འདྲ་བོ་ཡིན་ན་ད་རྩམ་པ་དེ་ཤུགས་ཆེན་པོ་དེ་འདྲ་བཞེངས་རེད་བ། དེ་རྩམ་པ་དེ་ལ་ཡང་གང་སྤུས་དག་པོ་ཅིག་དང་དེ་ནས་དེའི་ནང་ལོགས་ལ་ད་མར་དེ་སོགས་ཐམས་ཅད་རྒྱག་ཡ་དང་དེ་འདྲ་བྱེད་དུས། དཔེར་ན་དེ་ནས་སོ་སོ་བསོད་ནམས་ཀྱི་ཚོགས་བསགས་ཡ་འདྲ་བོ་དེ་འདྲ་ཡིན་དུས་ཙང་ནས་གཏོར་མ་དེ་སོགས་ཀྱི་ནང་ལོགས་ལ་ཁུ་སྣུམ་དེ་སོགས་ཡག་པོ། རྩམ་པ་དེ་སོགས་ཡག་པོ་རྒྱུ་ཆ་གང་བཟང་བཟང་འདྲ་བོ་འདྲ་དེ་འདྲ་བྱས་ན་སོ་སོ་གི་ཚོགས་བསོད་ནམས་བསགས་ཡ་འདྲ་བོ་དེ་འདྲ་གི་ཕན་ཐོགས་འདྲ་བོ་འདུག་ཟེར། ད་བླ་མ་གོང་མ་དེ་སོགས་རེད། དེ་ནས་ད་དགེ་བའི་བཤེས་གཉེན་དེ་སོགས་ཀྱིས་འདུག་ཟེར་མ་ཞལ་རྒྱུན་འདྲ་བོ་གསུངས་བསྡད་ཡ་ཅིག་འོ་དེ་འདྲ་བྱས་གང་བཟང་བཟང་ཅིག་འོ་དེ་འདྲ་དགོས་ས་རེད་ལ། དེ་གལ་སྲིད་དེ་འདྲ་མ་བྱུང་བ་ཡིན་ན་ཡང་དེ་ནས་ལྕགས་བྱས་དེ་ནས་ད་ལྟ་རྒྱུ་ཆ་འདྲ་མི་འདྲ་འོ་དེ་སོགས་ཡང་བེད་སྤྱོད་བཏང་། འོ་དེ་འདྲའི་བྱས་ནས་བཏང་ན་ཡང་འགྲིག་གི་འདུག་ལ། དེ་ནས་ཡང་ཅིག་ཡུལ་དུས་གནས་སྐབས་འདྲ་བོ་འདྲ་དེ་འདྲའི་བྱས་ནས་བཏུལ་ཡོད་དུས་ཡང་ཚ་བ་དེ་ཚོ་ནང་ནས་ཅིག་ཤོར་འགྲོ་ཡ་དང་ཚ་བ་གིས་དེ་འདྲའི་ཤོར་འགྲོ་ཡ་དེ་ཚོ་ཡང་བཏོན་ནས་དེ་ནས་ད་ལྟ་བཀའ་བརྒྱུད་སྨོན་ལམ་གྱི་གཏོར་མ་དེ་ཚོ་གི་རྒྱུ་ཆ་འདྲ་བོ་འདྲ་བསམ་བློ་བཏང་བ་ཡིན་ན། དེ་ནས་ད་ལྟ་གྲོ་དང་དེའི་ནང་ལོགས་ལ་ཡང་དེ་ནས་དེ་མ་ཡུན་རིང་པོ་ཅིག་བསྡད་ཡ་ལ་འདྲ་བོ་དེ་འདྲས་བྱས་ནས་རྒྱག་བྱས་ནས་འོ་འདུག་ཟེར་ནས་བཟོ་གནང་གི་ཡོད་རེད་ལགས། ལགས་སོ། གལ་ནི་སྤྱིར་བཏང་ད་གཏོར་མ་ལབ་ཡ་དེ་ག་རེ་མཚོན་གི་ཡོད་རེད། དེ་སྔ་གཏོར་མ་སྤྱིར་བཏང་གཏོར་མ་ལབ་སོང་སྒྲ་བཤད་ག་རེ་དེ་ནང་དོན་འདྲ་བོ་ཅིག་ག་རེ་ཡིན། ལགས་སོ་ལགས་སོ། གཏོར་མ་ལབ་ཡ་དེ་ག་རེ་མཚོན་གི་ཡོད་རེད། འོ་ད་གཏོར་མ་ཟེར་ཡ་དེ་མཚོན་དོན་དང་དེ་སྒྲ་བཤད་ཟེར་ཡ་དེ་དེ་ནས་སྤྱིར་བཏང་གི་ཆ་ནས་ད་གཏོར་མ་ཟེར་ནས་ད་ཚིག་གཉིས་འདྲ་བོ་དེ་འདྲ་ཅིག་འདུག་བ། ཕར་གཏོར་ཟེར་དུས་མེད་པ་བཟོ་ཡ་གི་དང་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་དེ་ག་རེ་རེད་ཟེར་དུས་ང་ཚོའི་སེམས་རྒྱུད་ལ་གཉིས་འཛིན་གྱི་རྟོག་པ་ཟེར་ཡ་དང་། ང་ཚོ་གི་སེམས་རྒྱུད་ལ་ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་ཡ་འདྲ། དེ་ནི་སེམས་མ་རུང་བ་དེ་ཚོ་ཕར་མེད་པ་བཟོ་བའི་ཆ་ནས་དེ་ནི་གཏོར་ཟེར་ཡ་དེ་དེ་འདྲའི་ཅིག་མཚོན་ཚིག་འདྲ་བོ་དེ་དེ་འདྲའི་ཅིག་སླེབས་ཡོང་གི་ཡོད་རེད། དེ་ནི་མ་ཟེར་ཡ་དེ་དེ་འདྲའི་ཅིག་གཉིས་འཛིན་གྱི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་སུའི་རྒྱུད་ལ་ཡོད་རེད་ཟེར་ཡོང་དུས་མ་རྒན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ། མར་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ། དེ་ནི་གཉིས་འཛིན་གྱི་རྟོག་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་ཡོད་རེད། དེ་ཕར་མེད་པ་བཟོ་བའི་ཆ་ནས་དེ་ནི་ད་བཟོ་ས་དེ་མར་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཆགས་བསྡད་པ་ཡིན་དུས་ཙང་ནས་དེ་མ་ཟེར། མདོར་ན་དེ་ནི་གཏོར་མ་ཟེར་ཡ་གི་དོན་དག་འདྲ་དེ་དེ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་ཕར་གཏོར། དེ་འདྲའི་གཏོར་ས་གི་མར་གྱུར་སེམས་ཅན་ཐམས་ཅད་དེ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་དོན་དག་ལ་དེ་ནི་ང་ཚོས་གཏོར་མ་དེ་འདུག་སེ་བཞེངས་ཀྱི་ཡོད་རེད་ཟེར། གཏོར་མ་ཟེར་དེ་མཚོན་ཚིག་འདྲ་དེ་འོ་དེ་འདྲའི་གི་གནད་དོན་ཅིག་ཆགས་ཀྱི་ཡོད་ས་རེད་ལ། ཨ་ལེ། ལགས་སོ། ཨ་ནི་ང་ཚོ་ཡང་སྤྱིར་བཏང་ང་ཚོ་གི་སྤྱི་ཚོགས་ནང་ལ་ཡང་ང་ཚོ་གི་གོ་དུས་ནང་བཞིན་སོ་སོ་གོ་བསྡད་ཀྱི་འདུག་ཡང་ང་ཚོ་འདྲ་ལབ་འདུག་ལྷ་བརྒྱ་གཏོར་གཅིག་ལྷ་བརྒྱ་ལ་ཡང་གཏོར་མ་གཅིག་གི་གོ་ཡང་དེ་ག་འདྲ་འདྲ་བོ་བྱུང་ཡིན་ན་ཡང་དེ་ ཨོ་རེད། ཟེར་དུ་ཧོ་ནི་རེད། ལགས་སོ་ལགས་སོ། དེ་ལྷ་བརྒྱ་གཏོར་གཅིག་ཟེར་ཡ་དེ་ཚོ་ད་གཙོ་བོ་དེ་ནི་ང་རང་ཚོ་གི་དེ་ནི་དབང་དེ་ཚོ་སྐོར་དེ་འདྲ་བྱས་ཡོང་དུས་གཏོར་མ་མང་པོ་དེ་འདྲ་བྱས་ནས་བཞེངས་དགོས་ཡ་གཅིག་དང་། དེ་ནས་ལྷ་མང་པོ་ལ་དེ་འདྲ་བྱས་ནས་གཏོར་མ་ཕུལ་དགོས་ཡ། འོ་དེ་གཏོར་མ་གཅིག་གི་ནང་ལ་ཚུར་བསྡུས་ནས་འདུག་ཟེར་ནས་དེ་ནས་ད་དེ་ལྷ་བརྒྱ་གཏོར་གཅིག་ཟེར་གཏོར་མ་གཅིག་ནང་ལོགས་ལ་ཚུར་བསྡུས་བསྡད་པ། དཔེར་ན་ཀུན་འདུས་ཟེར་ཡ་འདྲ་བོ་འདྲ། སངས་རྒྱས་ཐམས་ཅད་ཚུར་འདུས་བསྡད་པ་དང་། ཀུན་དེ་འདྲ་བྱས་ནས་ཚུར་འདུས་བསྡད་པ། དེ་ནང་བཞིན་གྱི་གཏོར་མ་ཚང་མ་གཅིག་གི་ནང་ལོགས་ལ་ཚུར་འདུས་བསྡད་ཡ། དེ་ལྷ་བརྒྱ་གཏོར་གཅིག་ཟེར་གཏོར་མ་གཅིག་འོ་དེ་འདྲའི་བཞེངས་ནས་དེ་ཚོ་ད་རྒྱུ་ཆ་དེ་ཚོ་དངུལ་དང་དེ་ནས་གསེར་དང་དེ་འདྲའི་བྱས་ནས་འདུག་སེ་བོད་ནས་བླ་མ་དེ་ཚོ་གིས་དེ་འདྲའི་བྱས་ནས་ བཞེངས་འདུག་གི་ཡོད་རེད་ལ། དེ་འདྲའི་གཏོར་མ་གཅིག་ལ་ལྷ་བརྒྱ་གཏོར་གཅིག་ཟེར་འོ་དེ་ཚོ་གསུང་གི་ཡོད་རེད་ལ། ལགས་སོ་རྒན། ནི་ད་སྤྱིར་བཏང་ང་ཚོ་གཏོར་མ་བཞེངས་དུས་ཙམ་པ་ཡང་དེ་ཁོ་དུས་ཚོད་འདྲ་བོ་ཅིག་དཔེར་ན་ཚེས་བཟང་དུས་བཟང་ལ་གཏོར་མ་བཞེངས་ན་ཡང་ཅིག་ཡག་པ་འདྲ་བོ་དང་ཡང་ཅིག་ང་ཚོ་བསོད་ནམས་འདྲ་བོ་སོ་མང་བ་བསག་ཡ་འདྲ་བོ་དེ་འདྲ་ཁྱད་པར་ཡོད་རེད་པ། ཡང་ཅིག་ག་དུས་བཞེངས་བཞེངས་འདྲ་བོ་ཡིན་རེད། ག་འདྲ་ཡིན། འོ་སྤྱིར་བཏང་ད་གཏོར་མ་ཕུལ་ཡག་གི་དུས་ཚོད་དེ་ཅིག་ཚེས་བཟང་དུས་བཟང་ལ་ཅིག་ཕུལ་ཐུབ་ཡ་འདྲ་བོ་འདུག་ཟེར། གཏོར་མ་བཞེངས་ཡག་གི་དུས་ཚོད་དེ་ཡིན་གཅིག་མིན་གཅིག་ད་ཚེས་བཟང་དུས་བཟང་ལ་གཏོར་དགོས་ཟེར་ཡ་འདྲ་བོ་དམིགས་བསལ་གལ་ཡོད་མ་རེད། ད་དེ་ཚེས་བཟང་དུས་བཟང་ལ་ཅིག་བཞེངས་ཐུབ་ན་ཡག་པོ་ཆགས་ཐུབ་ཀྱི་ཡོད་རེད། དེ་ཚོ་ཡང་ག་རེ་རེད་ཟེར་དུས་ཚེས་བཟང་དུས་བཟང་ཉིན་བཟང་འདི་འདྲ་གི་དུས་སྐབས་དེ་འདྲ་ལ་ཅིག་ཡར་དཀོན་མཆོག་ལ་མཆོད་པ། མར་ངན་སློང་ལ་སྦྱིན་གཏོང་འདྲ་བོ་དེ་འདྲ་བྱས་ནས་བྱས་ན། དེ་ནི་དུས་ཚོད་དེའི་དབང་གིས་ཡང་དགེ་རྩ་དེ་ཚོ་རླབས་ཆེན་པོ་ཅིག་དང་ཕན་ཡོན་ཆེན་པོ་ནུས་པ་ཆེན་པོ་ཅིག་ཆགས་ཐུབ་ཡ། འོ་འདུག་སེ་དགེ་བ་སྣ་གཅིག་བསྒྲུབས་ན་ཡང་དགེ་བ་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་བས་ནི་ཡང་འགྱུར་འགྲོ་ཡ་ཅིག་འོ་དེ་འདྲ་ཅིག་ཡོང་བསྡད་པ་ཡིན་དུས་ཙང་ནས་ཚེས་བཟང་དུས་བཟང་ལ་བཞེངས་ཐུབ་ན་དེ་ཡག་པོ་ཡོང་གི་ཡོད་རེད། འོ་དེ་འདྲའི་གསུང་རྒྱུན་འདྲ་ལ་དེ་འདྲ་ཡོད་བསྡད་རེད་ལ། ལགས་སོ་རྒན། ནི་ཡང་སྤྱིར་བཏང་གཏོར་མ་ནང་ལོགས་ལ་ཡང་ཁོ་རིགས་འདྲ་མི་འདྲ་ཡོད་ཟེར་བ། དབྱེ་བ་འདྲ་བོ་དང་རིགས་འདྲ་བོ། ཡང་ཅིག་དེའི་དབྱེ་བ་འདྲ་བོ་དམིགས་བསལ་ག་རེ་ག་རེ་ཡོད་ན། ཡང་ད་ལོ་གི་བཀའ་བརྒྱུད་པའི་གཏོར་མ་དེ་ཚོ་ཡང་ཅིག་བཀའ་བརྒྱུད་རང་གི་ཡང་ད་སྔོན་མ་གི་ནང་ལུགས་སྲོལ་དེ་འདྲ་བྱས་ནས་ཡང་གཏོར་མ་ཡོད་ན། ཡང་ཅིག་ཆོས་བརྒྱུད་གཞན་པ་དང་གྲུབ་མཐའ་གཞན་པ་གི་དེ་ཚོ་ཡང་མཉམ་དུ་ཡིན་ན་ག་འདྲ་ཡིན། འོ་རེད་རེད། ད་གཏོར་མ་དེ་ལ་སྤྱིར་བཏང་དབྱེ་བ་དེ་གཏོར་མ་དེ་ལ་ཕུག་གཏོར་ཟེར་ཡ་འདྲ་བོ་དང་། གཏོར་མ་སྤྱིར་བཏང་ཚིག་མཛོད་དེ་ཚོ་ནང་ལོགས་ནས་གཏོར་མ་ལ་དབྱེ་བ་དྲུག་ཟེར་གྱི་དེ་འདྲ་ཅིག་གསུངས་འདུག་བ། དེ་ནས་དབྱེ་བ་དྲུག་དེ་གཞི་རྩ་གི་ཆ་ནས་དེ་འདྲ་གསུངས་བསྡད་པ་ཅིག་ཆགས་ཀྱི་ཡོད་རེད་དེ། སྤྱིར་བཏང་གཏོར་མ་ལ་དབྱེ་བ་མང་པོ་འདུག་ཟེར་ཡོད་དེ། སྤྱི་ཡོངས་ཆ་ནས་ད་ཕུག་གཏོར་ཟེར་སྒང་ལ་ད་གཙོ་བོ་མཆོད་ཁྲི་ནང་ལ་དེ་འདྲའི་བྱས་ནས་བཞེངས་ཏེ་བཞག་ཡ་དང་། དེ་ནས་མར་དེ་ནས་ཆོས་སྐྱོང་དེ་ཚོ་ལ་གཏོར་མ་ཕུལ་ཡ། དེ་ནས་འབྱུང་པོ་ལ་གཏོར་མ་བཏང་ཡ་ཟེར་ཡ་འདྲ་བོ། དེ་ནས་གཏོར་མ་དེ་ནས་བགེགས་གཏོར་ཟེར་ཡ་འདྲ་བོ། ས་ལྷ་ཟེར་ཡ་འདྲ་བོ། དེ་འདྲའི་བྱས་གཏོར་མ་ལ་རིགས་མང་པོ་འདྲ་ཡོད་དེ་རེད་ལ། ད་བཀའ་བརྒྱུད་པ་གི་དེ་ནས་ད་བཀའ་བརྒྱུད་སྨོན་ལམ་གྱི་དེའི་གཏོར་མ་དེ་ལ་དེ་རྒྱལ་དབང་ཀརྨ་པ་གི་དེ་འདྲའི་ལམ་སྟོན་གནང་ནས། དེ་ནས་སྤྱི་ཡོངས་ཀྱི་ཆ་ནས་ད་བཀའ་བརྒྱུད་སྨོན་ལམ་གྱི་གཏོར་མ་དེ་གི་བཟོ་ལྟ་དེ་ལ་ཚོགས་ཞིང་གི་བཟོ་ལྟ་ཅིག་དེ་འདྲ་བྱས་ནས་ཡོད་རེད། ཚོགས་ཞིང་། དེ་ནས་ད་སྒང་ལ་དེ་ནས་སྐུ་གཅིག་ཞབས་ལ་སྐུ་གཅིག་དེའི་ཞབས་དེ་ན་དེ་ནས་ད་སྒོར་སྒོར་གཅིག་ཡོད་རེད། དེ་ནས་ཕར་གྲངས་ཀ་འདྲ་དེ་ད་16་ཟེར་གྱི་ཡོད་རེད། ཞལ་ཟས་16་ལ་ད་མཆོད་པའི་ལྷ་མོ་16་དེ་མཚོན་བྱེད་འདྲ་དེ་ཞལ་ཟས་16། དེ་ནས་དེའི་གི་རྗེས་འཁྲབ་དེ་སོགས་ཀྱི་ནང་ལོགས་ལ་ད་སྐུ་འདྲ་མར་ཚོན་གྱི་ཐོག་ནས་དེ་ནས་དེ་འདྲས་ཅིག་ཡོད་དེ་རེད། དེ་ནས་དེ་ཚོ་ནང་ལོགས་ལ་དེ་ནས་16་དེ་གི་སྒང་དེ་ཚོ་དེ་ནས་ལོ་རེ་ལོ་རེ་ད་རྒྱལ་དབང་ཀརྨ་པ་17་པ་ཨོ་རྒྱན་འགྲོ་དོན་འཕྲིན་ལས་དབང་གི་རྡོ་རྗེ་མཆོག་གིས་ཁོང་གིས་ད་ལོ་འདི་བཞེངས་ཤོག་གསུངས་ནས་མར་བཀའ་སློབ་ལམ་སྟོན་གནང་འོང་དུས། དེ་ནས་དེ་ཚོ་ཚང་མ་འདུག་སེ་མར་བཞེངས་ཡ་ཅིག་འོ་དེ་འདྲ་ཆགས་དེ་རེད། མཆོད་དཔོན་རྣམ་པ་དེ་གིས་ཟླ་བ་གཅིག་རིང་ལ་དེ་འདྲའི་ཅིག་ཁོང་རྣམ་པ་གིས་བཅག་གི་ཡོད་རེད། དེ་ནས་ད་དེ་བྱེད་དུས་ད་ལོ་འདྲ་བོ་ཡིན་ན་སྒང་དེ་ན་དེ་ནས་ད་བརྒྱད་གཉིས་16་ཡོད་དུས་ད་བརྒྱད་ཡོད་ས་རེད་བ། དེ་ནས་31་ལ་ད་ལྟ་བརྒྱད། 31་ལ་བརྒྱད་པ་དེ་བརྒྱད་གཉིས་16། ད་བརྒྱད་དེ་བརྒྱད་གཅིག་ནང་ལོགས་ལ་ད་ལྟ་ཀརྨ་པ་སྐུ་ཕྲེང་དང་པོ་ནས་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་བར་དུ་ལ་སྐུ་འདྲ་དེ་འདུག་སེ་བཞེངས་ཡོད་རེད། དེ་ནས་ཀརྨ་པ་སྐུ་ཕྲེང་དང་པོ་དེ་དུས་གསུམ་མཁྱེན་པ་རེད་བ། གཉིས་པ་ཀརྨ་དཔལ་ཤེས་རེད་བ། གསུམ་པ་རང་བྱུང་རྡོ་རྗེ་རེད་བ། དེ་ནས་བཞི་པ་རོལ་པའི་རྡོ་རྗེ་རེད་བ། ལྔ་པ་དེ་བཞིན་གཤེགས་པ་རེད་བ། དྲུག་པ་མཐོང་བ་དོན་ལྡན་རེད་བ། བདུན་པ་ཆོས་གྲགས་རྒྱ་མཚོ་རེད་བ། བརྒྱད་པ་མི་བསྐྱོད་རྡོ་རྗེ། དེའི་བར་དུ་ལ་འདུག་ཟེར་ནས། འོ་དེ་ནས་སྐུ་འདྲ་དེ་མར་ཚོན་གྱི་ཐོག་ནས་དེ་འདྲ་ཞིག་བཞེངས་ཡོད་རེད། དེ་མར་ཚོན་དེ་སྣུམ་ཚོན་འདུག་སེ་དེ་བཞེངས་ཀྱི་ཡོད་རེད། དེ་ནས་སྐུ་འདྲ་དེ་ཚོ་གི་བཟོ་ལྟ་དེ་ཚོ་ཧ་ལས་ཡ་ཅིག་དད་ལྡན་དང་བ་འདྲེན་པའི་མིག་རྒྱན་ཟེར་ཡ་དཔེ་ཧ་ལས་ཡག་པོ་ཡོད་རེད། དེ་ནས་དེ་གཅིག་གི་སྒོར་སྒོར་ཆེན་པོ་ཡང་བརྒྱད་ཟེར་ཡོད་རེད། ད་དེའི་ནང་ལོགས་ལ་དེ་ནས་སྟོན་པའི་མཛད་རྣམ་12། མཛད་པ་12་ནང་ལོགས་ནས་དེ་ནས་དགའ་ལྡན་གནས་ནས་འཕོ་བ། དེ་ནས་ལྷུམས་སུ་ཞུགས་པ་དང་། དེ་ནས་བཙུན་མོའི་ཁབ་ཏུ་རོལ་བ། དེ་འདྲ་བའི་མར་སངས་རྒྱས་ཀྱི་དེ་ནས་སྐྱེས་རབས་མཛད་རྣམ། ད་ལྟ་མཛད་པ་12་ནང་གི་དེ་ནས་ད་ལྟ་བརྒྱད་འོ་འདུག་ཟེར་ནས་ད་ལོ་དེ་འདྲ་བྱས་ནས་བཞེངས་གནང་གི་འདུག་ལགས། དེ་ནས་ལོ་རེ་ལོ་རེ་དེ་འདྲ་བྱས་ནས་བརྗེ་པོ་རྒྱག་རེད། དེ་ནས་མཚམས་མཚམས་ན་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་དེ་འདྲ་བྱས་ནས་བླ་མ་རྣམ་པ་དེ་འདྲ་བྱས་ནས་བཞེངས་བསྡད་ཡ། དེ་ནས་མཚམས་མཚམས་ན་དེ་འདྲ་བྱས་ནས་གྲུབ་ཆེན་དེ་ཚོ་རྒྱ་གར་གྱི་གྲུབ་ཆེན་ཁག་དེ་ཚོ་ཐམས་ཅད་བཞེངས་བསྡད་ཡ། འོ་དེ་འདྲས་བྱས་རེད། དེ་ནས་དེ་བྱས་དུས་ཙང་ནས་ད། ཞབས་དེ་ན་དེ་ནས་མཚམས་མཚམས་ལ་སྒོར་སྒོར་ཕྱེ་ཡག་གི་ཞབས་དེའི་ནང་ལོགས་ལ་དེ་ནས་བཀྲ་ཤིས་རྟགས་བརྒྱད་བཞེངས་ཡག་དང་མཚམས་མཚམས་རྫས་བརྒྱད་བཞེངས་ཡག་འོ་དེ་འདྲས་བྱས་ནས་བརྗེ་པོ་རྒྱག་གི་རྒྱག་གི་རེད། དེ་འདྲས་བྱས་ནས་བཞེངས་གནང་གི་ཡོད་རེད་ལགས། ཨ་ལེ། ལགས་སོ་རྒན། ང་ཚོ་གི་ད་རེས་དྲི་བ་དང་ཡང་ང་ཚོ་གི་དྲི་བ་ནང་ལ་ཡང་ཆད་ལྷག་ཡི་འདྲ་བོ་ཡོད་ན་རྒན་གྱི་ཁ་ནས་གསུང་ཡོད་ན་ཁ་ནས་གསུང་རོགས་གྱིས། ལགས་སོ་ལགས་སོ། དེ་ནས་ད་ད་ལྟ་དེ་སྔ་གི་དྲི་བ་དང་པོ་དེ་གི་ནང་ལོགས་ནས་དེ་ང་ཚོ་བཀའ་བརྒྱུད་སྨོན་ལམ་དེ་ཐེངས་དང་པོ་མཆོད་རྟེན་ནང་ལོགས་ལ་དེ་འདྲས་བྱས་ནས་ཚོགས་གནང་གི་ཡོད་རེད་བ། བཟང་སྤྱོད་ལྗོན་ཤིང་གི་ཞབས་ལ་དེ་འདྲས་བྱས་ནས་ཚོགས་གནང་གི་རེད། དེ་ཚོགས་ཡག་གི་དུས་ཚོད་དེ་1983་ནས་དེ་འདྲས་བྱས་མུ་མཐུད་ནས་འདུག་སེ་ཚོགས་རེད། དེ་ནས་ཚོགས་དུས་དེ་ནས་དུས་ཡུན་ག་ཚོད་ཙམ་རིང་བར་དུ་ལ་ཚོགས་རེད། ད་ལྟ་ཡང་དེ་ག་རང་ཚོགས་ཀྱི་ཡོད་རེད་ཡོད་མ་རེད་ཟེར་ཡ་ཅིག་ཡང་བཀའ་འདྲི་གཅིག་འོ་དེ་འདྲ་ཅིག་སླེབས་ཡོང་གི་འདུག་བ། ད་བཀའ་འདྲི་གཅིག་དེ་འདྲ་ཅིག་སླེབས་ཡོང་དུས་ཙང་ནས་དེ་ནས་ད་ལྟ་ང་རང་ཚོ་གི་སྨོན་ལམ་དེ་ད་ལོའི་སྨོན་ལམ་དེ་སྨོན་ལམ་ཐེངས་38་པ་ཅིག་འོ་དེ་འདྲ་ཅིག་ལ་ཆགས་བསྡད་ཡོད་རེད། དེ་ནས་དེ་བྱེད་དུས་2021་དང་22། 23། ལོ་གསུམ་རིང་ལ་དེ་ནས་ཚོགས་ཐུབ་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་དེ་ནས་ཏོག་དབྱིབས་ནད་དུག་དེ་འཛམ་གླིང་ལ་དེ་འདྲས་བྱས་ནས་ཁྱབ་བརྡལ་ཤུགས་ཆེན་པོ་ཆགས་ནས་དེ་ནས་གནས་མཆོག་རྡོ་རྗེ་གདན་ལ་ཡང་ད་བཀའ་བརྒྱུད་སྨོན་ལམ་དེ་དེ་ཚོགས་ཡག་གི་གནས་སྟངས་དེ་འདྲ་བྱས་ནས་བྱུང་ཡོད་མ་རེད། དེ་ནས་དེ་བྱེད་དུས་ཙང་ནས་1983་ནས་ད་ད་ལོ་2023་བར་དུ་ལ་དེ་འདྲའི་ད་སྨོན་ལམ་ཐེངས་38་དེ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་རེད་ཟེར་དེ་ཡང་གཅིག་སླེབས་ཡོང་གི་འདུག་བ། དྲི་བ་འདྲ་བོ་སླེབས་ཡོང་དུས་དེ་ནས་དེ་ཡང་དེ་ལོ་གསུམ་ལ་དེ་འདྲའི་ཅིག་ཚོགས་མ་ཐུབ་པ་བྱས། དེ་ནས་དེ་ལོ་གསུམ་དེ་ཕར་ཕུད་ནས་དེ་ནས་ལོ་བསྟར་ཆགས་བཞིན་དུ་དེ་འདྲ་བྱས་ནས་རྒྱུན་མ་ཆད་པ་བྱས་ནས་ཚོགས་བསྡད་ཡ་གཅིག་གི་གནད་དོན་དེ་འདྲ་ཆགས་རེད། གནད་དོན་གཅིག་དེ་རེད། དེ་ནས་དེང་སང་ནས་ད་ད་ལྟ་མཆོད་རྟེན་གྱི་བཟང་སྤྱོད་ལྗོན་ཤིང་གི་དྲུང་དེ་ན་དེ་ནས་ད་ལྟ་འདི་ད་ལྟ་བཀའ་བརྒྱུད་སྨོན་ལམ་གྱི་འདི་ནང་ལ་ཚོགས་བསྡད་ཡ་དེ་2012་ཀྱི་ཟླ་བ་གསུམ་པ་གི་ནང་ལ་ཚེ་འདི་ན་ཚོགས་ཡ་སྤོས་རེད་ལ། དེ་ནས་སྤོས་ནས་དེ་ནས་2012་ནང་ནས་བཟུང་སྟེ་དེ་ནས་མུ་མཐུད་ནས་ད་ལྟ་ས་གནས་འདི་ལ་དེ་འདྲ་བྱས་ནས་ཚོགས་འདུག་གི་ཡོད་རེད། དེ་མ་ཡིན་པ་ཚང་མ་དེ་ཕར་མཆོད་རྟེན་རིན་པོ་ཆེ་གི་ནང་ལོགས་ལ་འདུག་སེ་ཚོགས་བསྡད་ཡ་གི་གནད་དོན་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནས་དེ་བྱེད་དུས་ཙང་ནས་ད་སྔ་མ་མཆོད་རྟེན་ནང་ལོགས་ལ་དེ་ནས་གྲ་རྒྱས་ཕུན་སུམ་ཚོགས་པ་ཞེ་པོ་ཅིག་འདུག་ཟེར་ནས་དེ་ནས་ཚོགས་རེད། ཕྱིས་སུ་ཡང་འདི་ན་ཚུར་ཚོགས་དུས་དེ་ནས་ཚོགས་མཁན་གྱི་གྲངས་ཀ་འདྲ་བོ་དེ་ཚོ་ད་ད་ལྟ་འདི་ན་ཚོགས་དེ་དེ་འདྲས་བྱས་ནས་མང་བསྡད་པ་ཅིག་འོ་དེ་འདྲས་བྱས་ནས་ཆགས་ཀྱི་ཡོད་རེད། དེ་ནས་དེ་བྱས་ཏེ་ད་རྒྱལ་དབང་ཀརྨ་པ་གི་དེ་སྨོན་ལམ་དེ་ཐུགས་འགན་བཞེས་ནས་བཟུང་སྟེ་གྲ་རྒྱས་ཕུན་སུམ་ཚོགས་པ་ཧ་ལས་ཡ་ཡག་པོ་ཅིག་དེ་ནས་འདུག་སེ་ཚོགས་ཐུབ་ཡ་ཅིག་དང་དེ་ནས་དེའི་གི་ཐོག་ལ་སྐད་རིགས་གཅིག་པོ་ལ་ཡང་སྐད་རིགས་མང་པོ་ཅིག་གི་ཐོག་ནས་དེ་ནས་ཞལ་འདོན་ལྷན་ཅིག་ལ་དེ་ནས་རྒྱལ་ཁབ་མང་པོ་ཅིག་འདུག་སེ་དེ་འཛམ་གླིང་དེ་ནས་བཀའ་བརྒྱུད་ཞི་བདེ་སྨོན་ལམ་ཆེན་མོ་འདྲ་བོ་དེ་འདྲ་བྱས་ནས་ད་དོན་ལ་འདུག་སེ་ཆགས་བསྡད་པ་ཅིག་བ་དེ་འདྲ་ཆགས་ཀྱི་ཡོད་རེད་ལགས། ལགས་སོ། ལགས་སོ། ཨ་ནི་དེ་རིང་ང་ཚོ་བཅར་འདྲི་ད་ག་རང་ཡིན། རྒན་ལགས་ཀྱིས་ད་རེས་བཅར་འདྲི་དང་ལེན་བྱས་པ་ཐུགས་རྗེ་ཆེ་ཞུ། ལགས་སོ། དེ་ནས་ད་གོ་སྐབས་འདི་བརྒྱུད་དེ་དེ་ནས་ད་བོད་ཀྱི་བང་ཆེན་དེ་ནས་ད་སྐུ་ངོ་གསེར་རྟ་ཚུལ་ཁྲིམས་འོད་པའི་རྣམ་པ་ལྷན་རྒྱས་ཚང་མ་ལ་དེ་ནས་གོ་སྐབས་དེ་གནང་བ་ལ་དེ་ནས་ངས་བཀའ་བརྒྱུད་པ་ཡོངས་ཀྱི་ཚབ་བྱས་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། དེ་ལྷག་པར་དུ་ཁྱེད་རྣམ་པ་གཉིས་ཀྱིས་དེ་ནས་དངོས་སུ་འདུག་སེ་གོ་སྐབས་གནང་ཡ་དེ་ལ་ང་ཚོ་སྨོན་ལམ་ཚོགས་པའི་ངོས་ནས་དེ་ནས་བཀའ་བརྒྱུད་སྨོན་ལམ་གྱི་ངོས་ནས་དེ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། གཟིགས་མོ་ལྷན་རྒྱས། ཐེངས་འདིར་བོད་ཀྱི་བང་ཆེན་གྱི་བཀའ་བརྒྱུད་སྨོན་ལམ་གྱི་གཏོར་མ་བཞེངས་སྟངས་དང་འབྲེལ་བའི་བཅར་འདྲི་དེ་ད་ག་རང་མཇུག་སྒྲིལ་གྱི་ཡིན། ཐེངས་རྗེས་མ་ང་ཚོ་ཡང་བསྐྱར་བཅར་དུ་མཇལ་ཡོང་།